ཁམས་བཟང་། ད་དེ་རིང་ཡང་སྒྲ་སྒམ་ཆུང་ཆུང་ཞིག་བཟོ་སྙིང་བྲོ་སོང་། དང་པོ་བོ་དེ་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་བཀའ་མོལ་གསུངས་བཞག་རྒྱུ་ཞིག་ཡོད་རེད། འདི་མར་ཅིག་གསན་རོགས་གནང་། དེ་ནས་སོ་སོ་གི་བསམ་ཚུལ་ཅིག་སྤུངས་ཀྱི་ཡིན་བསམ་ཞུ་ཡ་ཡིན། ལགས་སོ། སྲིད་འཛིན་ཟུར་པ་ཊྲམ་གྱི་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ནས་མར་འཐེན་པ་རེད། དཔྲལ་ཀོག་ལ་ལྟ་ནས་སློབ་སྦྱོང་སྤྲད་དགོས་མ་རེད་ཟེར་ནས་ངས་རྩ་བ་ནས་ལབ་རྒྱུ་མ་བྱུང་། དེ་འདྲ་དཔྲལ་ཀོག་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྐྱོ་བ་སློང་མཁན་ཞེ་པོ་ཆགས་ཚར་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད། སླེབས་པ་དང་། སང་ཉིན་ད་ག་རང་ལ་ཡ། ངས་སྦག་སྦག་ཞིག་བཏང་བྱས་གཞིས་ཆགས་ཀྱི་ཀེམ་ཚང་མ་སྐོར་རྒྱག་ཕྱིན་པ་ཡིན། དེའི་རྗེས་ལ་ཡ་མོ་ཊ་ཞིག་བཏང་བྱས་དེའི་གཡས་གཡོན་གྱི་རྒྱ་གར་གྲོང་གསེབ་ཚང་མ་བཏང་ཕྱིན་པ་ཡིན། འདི་ང་ལ་བས་ཁེ་ཕན། ང་སྒེར་འགྲོ་གི་བཞིན་པ་ཡིན་ནས། ང་མི་གཅིག་གི་བསམ་བློ་བཏང་སྟངས་འདི། ང་ཤེས་ཡོན་མཐོ་པོ་ཞེ་པོ་དེ་འདྲ་གལ་ཆེ་མེད་དེ། ཡིན་ནས་དེང་དུས་ཀྱི་ཤེས་ཡོན་རག་མཁན་གྱི་མི་གཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནས་དེ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ཡོད་མ་གཏོགས། གཅིག་གིས་རྒྱལ་བ་རིན་པོ་ཆེས་བཀའ་གང་གནང་ལ་ཡ་བརྩི་དགོས་རེད་ཟེར་ཏེ། དེ་རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནང་ཆོས་ཀྱི་ཐོག་ལ་བཀའ་གནང་ཡ་ལས་འགལ་ཟླ་ཆགས་འགྲོ་གི་ཡོད་རེད་པ། རེད། དང་པོ་དེ་ལ་ཡ། ད་མི་མང་གིས་སྐུ་ངོ་སྤེན་པ་ཚེ་རིང་ཁ་མང་པོ་ཞེ་པོ་ཅིག་ནོར་བསྡད་ཀྱི་འདུག་འདི་ནོར་བསྡད་དུས་ཨ་ནི་མི་མང་ནང་ལོགས་ལ་ཡ་བརྡབ་གསིག་མང་པོ་ཞེ་པོ་ཅིག་ཡོང་གི་འདུག་ནས་ད་བཤད་བསྡད་པ་རེད། འདི་བཤད་པའི་ད་ག་རང་ཞོགས་ཀས་བཤད་པ་དང་ཉིན་གུང་ད་ག་རང་ལ། ཨ་ནི་རྒྱ་ནག་གི་སྲིད་འཛིན་ཟུར་པ་ཀྲམ་ཟེར་ནས་སྐད་ཆ་ཅིག་བཤད་ཡོད་རེད། དེ་ལྷན་རྒྱས་རྣམ་པ་ཚོ་གིས་གསན་ཡོད་རེད་རེད་བ། ད་ཁ་ནོར་གི་འདུག་ཁ་ནོར་གི་འདུག་ཟེར་དུས་ད་ཅིག་ཆུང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 ་ང་རང་ཚོ་གི་བོད་དོན་ཐོག་ད་ཅིག་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཕར་སྒྲིག་འཛུགས་ནང་ལོགས་ལ་ཅིག་ཕར་ཚུར་མར་ཕོ་མོ་དབྱེར་མེད་དང་ཁོ་རང་ལ་ཡ་སྤུ་གུ་གྲངས་ཀ་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་ཁ་ནོར་བ་ཡིན་ན་ད་ཨོ་ཙི་རེད་བ་ད། ད་ད་ལྟའི་འདི་ལྟ་བུ་ཅིག་བལྟས་ནས་འཛམ་གླིང་སྡིངས་ཆ་ནང་ལོགས་ནས་ལྟ་འོང་དུས། ང་རང་ཚོ་བོད་པ་གི་བདམས་ཐོན་སྲིད་སྐྱོང་འདི་གིས་ཨ་ནི་ཌོ་ནལ་ཊམ་ལུང་པ་ག་རེ་ཡིན་མིན་ཧ་མ་གོ་ཅིག་ཡིན་ན། འདི་ལ་ཡ་ཆ་བཞག་གི་རེད་པས། འདི་རེད། ད་གཉིས་པ་དེ་ལ་ཡ་ཡང་སུད་སི་ནས་གཏམ་བཤད་བྱས་པ་དེ། ཁྱེད་རང་གིས་སྤུ་གུ་དཔྲལ་ཀོག་ལ་ལྟ་ནས་ནི་སློབ་སྦྱོང་སྤྲད་དགོས་རེད་ཟེར་སོགས་པ་བཤད་ཡོད་རེད། རེད་བ། སུད་སི་ནས་འདི་གླེང་ཡོང་དུས་ཁོས་ལབ་མེད་ཟེར་ནས་ལབ་གི་འདུག་བ། ད་ང་རང་ཚོ་དཀོན་མཆོག་སྐུ་ངོ་སྤེན་པ་ཚེ་རིང་ལ་ག་རེ་རེད་ཆགས་བསྡད་རེད། རེད་བ། བཀའ་མོལ་ག་འདྲས་ཀྱི་གནང་མཁན་དེ་འདྲ་ཞིག་རེད་འདུག་དེ་ནས་འོ་དེ་ལ་ཡ། ད་ཅིག་གི་སྦེ་ལ་ཀོ་པི་འདུག་བ་ཅིག་ལ་མར་སླེབས་ནས། ས་གནས་ལ་མར་སླེབས་ནས་དེ་ནས་ལམ་སང་སྦག་སྦག་ཅིག་བཏང་ནས་ཨ་ནི་ཅིག་གཞིས་ཆགས་གང་ཚང་སྐོར་རྒྱུག་རྒྱག་ཡིན་ས། དེ་ནས་མོ་ཊ་ཅིག་བཏང་ནས་རྒྱ་གར་གྲོང་གསེབ་གང་ཚང་སྐོར་རྒྱུག་བྱེད་ཡིན་ས། རེད་བ། ད་མོ་ཊ་ཅིག་སྦག་སྦག་ཅིག་བཏང་ནས་བོད་པའི་གྲོང་གསེབ་གང་ཚང་སྐོར་རྒྱུག་བྱས་ཡོད་ན། འདི་ནང་ལོགས་ལ་ཡ། ཁྱེད་རང་གིས་རོགས་པ་བྱེད་ཐུབ་ཡ། རོགས་པ་དགོས་མཁན་ག་ཚོད་འདུག་ལྟ་ག་འགྲོ་ཡིན། ཡོད་མེད་ན་ཁྱོད་ཀྱི་སྤུན་སྤུན་ཀྱག་དགའ་བོ་ཉེ་པོ་ག་ཚོད་འདུག་ལྟ་ག་འགྲོ་ཡིན། རེད་བ། ད་ལྟའི་དུས་སུ་བལྟས་པ་ཡིན་ན། གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་སྦག་སྦག་བཏང་ནས་སྐོར་རྒྱུག་བྱེད་ཡ་འདི་ལ་ཡ། ཁྱེད་རང་ལ་ཡ་སྤུན་སྤུན་ཀྱག་ག་ཚོད་ཡོད་མེད། ཁྱེད་རང་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད་མེད་འདི་ལྟ་ག་འགྲོ་ཡིན་པ་རེད་ཅེས་ང་རང་གིས་ཚོར་གི་འདུག་རྒྱུ་མཚན་དེ་གང་ཡིན་ཞུ་བ་ཡིན་ན། ད་ལྟའི་འཛིན་སྐྱོང་ནང་ལོགས་ལ་ཡ་ཕྱག་ལས་གནང་ལེན་དེའི་ནང་ལོགས་ལ་རྦད་ཁོ་རང་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། སྔོན་མ་དང་མ་བྱུང་བའི་ཅིག་རེད་བ། སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་ཚར་བའི་ཉི་མ་གཅིག་རྗེས་ལ་ད་ག་རང་གིས་ནི་དེའི་ནང་ལོགས་ལ་སྐུ་ངོ་གིས་གསུངས་པ་ནང་བཞིན་བྱུང་སོང་། ཨ་ནི་ད་ལྟ་བོད་ཕྱི་ནང་གཉིས་ལ་ཁྱེད་རང་ལ་ཡ་བརྡ་ལན་ག་རེ་ཡོད་ཟེར་དུས། བོད་ནང་ལ་ཡོད་མཁན་གྱི་བོད་མི་དེ་ཚོ། སེམས་ཤུགས་མ་ཆག་ང་ཚོ་འཛིན་སྐྱོང་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་གླེང་སློང་ཏོག་ཙམ་ཡོང་གི་རེད་དེ། ཁྱེད་རང་ཚོ་ཡོད་ཙང་ང་ཚོ་ཡོད་རེད། ང་ཚོ་ཡོད་ཙང་ཁྱེད་རང་ཡོད་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཀྱི་འདུག་བ། ད་ད་ལྟ་སྦག་སྦག་བཏང་ནས་སྐོར་རྒྱུག་ཞེ་པོ་ཅིག་འགྲོ་ཡིན་ཟེར་གྱི་ཡོད་རེད། ད་ལྟ་བར་དུ་ཨ་ནི་བོད་པའི་གཞིས་ཆགས་ནང་ལོགས་ལ་ཡ་དཀའ་ངལ་འཕྲད་བསྡད་མཁན་དེ་ལ་ཡ་ག་རེ་བྱེད་ཐུབ་སོང་། ཤེས་ཡོན་ཐོག་ནས་ག་རེ་བྱེད་ཐུབ་སོང་། འཕྲོད་བསྟེན་ཐོག་ནས་ག་རེ་བྱེད་ཐུབ་སོང་། ནང་སྲིད་ཐོག་ནས་ག་རེ་བྱས་སོང་། བདེ་སྲུང་ཐོག་ནས་ག་རེ་བྱེད་ཐུབ་སོང་དེ་ཚོ་དེ་གས་ལ། ས་གནས་སྦག་སྦག་སྐོར་ར་རྒྱག་ཙི་ཙི་དེ་བ་ལ། བདེ་སྲུང་ཐོག་ནས་སྡུག་རུ་འགྲོ་ཡོད་རེད། ཨར་སི་ལོ་གཅིག་མ་གཏོགས་མེད་པ་བཟོས་ཚར་འདུག་བ། ནང་སྲིད་ཐོག་ནས་སྡུག་རུ་འགྲོ་ཡོད་རེད། ཨ་རིའི་རོགས་རམ་ཕྱེད་ཀ་མ་གཏོགས་མེད་པ་བཟོ་གི་འདུག་བ། ཤེས་རིག་ཐོག་ནས་སྡུག་རུ་འགྲོ་ཡོད་རེད། ད་ལྟ་བར་དུ་འཛིན་གྲྭ་12ཀྱི་སློབ་ཡོན་དེ་སྤྲད་ཐུབ་མི་འདུག་བ། ཤེས་རིག་གི་སློབ་ཡོན་དེ། སྲིད་སྐྱོང་གི་དེ་སློབ་ཡོན་དེ་ད་ཕར་བཞག་ནང་སྲིད་ཐོག་ནས་སྡུག་རུ་འགྲོ་ཡོད་རེད། དགུན་ཁ་གི་དགུན་ཚོང་རྒྱག་མཁན་དེ་ཚོ་ལ་ཡ་ནི་མ་རྩ་དངུལ་དེ་གཡར་ཐུབ་མ་སོང་བ། ད་སྦག་སྦག་བཏང་ནས་མོ་ཊ་བཏང་ནས་སྐོར་སྐྱོད་རྒྱག་ནས་ག་རེ་ཕན་གི་རེད། དེ་ནས་མོ་ཊ་བཏང་ནས་རྒྱ་གར་གྲོང་གསེབ་གང་ས་སྐོར་ར་རྒྱག་ཡིན་ཟེར་གི་འདུག་ཡུལ་མི་དེ་ཚོ་ལ་ནས་ནི་ཤིང་སྡོང་གཅིག་གི་སོན་ཡིན་གཅིག་ཡིན་ནས་སྤྲད་ཡོད་མ་རེད་ཟེར་གི་འདུག་ཡོ། དགོན་པ་ཁག་གི་རང་བཙན་ལག་དེབ་ཀྱི་ཨ་ནི་འདི་མེད་ན། ཏོག་དབྱིབས་ནད་པ་དེ་ཚོ་ལ་ཡ་ཅིག་མཐུན་སྦྱོར་དང་རོགས་རམ་རྒྱག་རྒྱུ་ཡོད་མ་རེད་ཟེར་གི་འདུག་ཨ་ནི་རྒྱ་གར་གྱི་གྲོང་གསེབ་སྐོར་ར་རྒྱག་ན་ག་རེ་ཕན་གི་རེད། དེ་ཁྱེད་རང་ཚོ་དགོངས་པ་བཞེས་རོགས། ད་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཟེར་མཁན་རྐྱང་རྐྱང་རེད། སྐུ་ངོ་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཟེར་གོ་རེད། ད་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་རང་གི་ཞལ་དངོས་སུ་ནས་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་ག་ནང་བརྩི་དགོས་ཡ་དེ་ཆགས་ཀྱི་ཡོད་མ་རེད། དགོས་པ་འདུག་དང་མི་འདུག་ལྟ་གི་ཡོད་ཟེར་ནས། ད་ལྟ་གི་ཡིན་ཟེར་ནས། ད་ལྟ་ཡང་རང་འཇགས་ཡིན་ཟེར་ནས་ལབ་གི་འདུག་བ། ཨ་ནི་ཁོ་རང་གིས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱས་སོང་དང་བྱས་མ་སོང་། སྲིད་སྐྱོང་ཐོབ་པའི་ཉིན་མོ་ད་ག་རང་ལ་ཡ། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་འོག་ནས་དམ་བཅའ་ལེན་པ་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཕེབས་ཡོད་རེད། དེའི་རྗེས་ལ། ག་རེ་ཕེབས་ཡོད་རེད་ཟེར་ན། རྩ་ཁྲིམས་གཞིར་བཟུང་དམ་བཅའ་ཕུལ་ཤོག་ཟེར་ནས་གསུངས་ཡོད་རེད། ད་རྩ་ཁྲིམས་གཞིར་བཟུང་དམ་བཅའ་སུས་ཕུལ་སོང་། རྩ་ཁྲིམས་གཞིར་བཟུང་གི་དམ་བཅའ་མ་ཕུལ་མཁན་དེ་སུ་རེད། རྒྱལ་བ་རིན་པོ་ཆེ་བཀའ་དང་པོ་འགེལ་མཁན་དེ་སུ་རེད། སྐུ་ངོ་སྤེན་པ་ཚེ་རིང་རེད་བ། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འོག་དེ་ནས་ནི་རྫུན་མ་འོག་དེ་ནས་དམ་བཅའ་ཕུལ་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་ཕེབས་པའི་རྗེས་ལ་ཡ། རྩ་ཁྲིམས་གཞིར་བཟུང་ཕུལ་ཤོག་ཟེར། གསུངས་ཚར་བའི་རྗེས་ལ་ཡ། ད་དུང་ཡིན་ནའི་ཁོ་གིས། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ཁྲིམས་འགལ་བྱས་ཏེ་བསྡད་བསྡད་ཡོད་ར། དམ་བཅའ་ཡང་བསྐྱར་ཕུལ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་རྩ་ཁྲིམས་གཞིར་བཟུང་ཕུལ་ཤོག་ཨ་ཟེར་ནོར་དེ་འདུག་ད་ཟེར་ནས་བརྡ་བཏང་ཡོད་རེད་དེ་ལས། འོ་རྒྱལ་བ་རིན་པོ་ཆེ་གིས་གསུང་ཡ་དེ་བདེན་པ་མ་རེད། ངའི་བྱེད་ཕྱོགས་དེ་བདེན་པ་ཡིན། ཁྲིམས་དཔོན་རྫུན་མ་གསུམ་དེ་དྲང་པོ་རེད། སྤྱི་འཐུས་གྲོས་ཚོགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཆེན་པོ་སྤྱི་འཐུས་གྲོས་ཚོགས་དེ་གལ་ཆེན་པོ་ཞེ་པོ་མཐོང་ནས་བཙན་བྱོལ་ནང་ལ་སླེབས་པ་དང་དང་པོ་དེ་ལ་སྤྱི་འཐུས་གྲོས་ཚོགས་དེ་བཙུགས་པ་དེ་མཁྱེན་གྱི་ཡོད་རེད། འདི་སྤྱི་འཐུས་གྲོས་ཚོགས་ཀྱིས་ཐག་གཅོད་པ་དེ་རྫུན་མ་རེད། རེད་བ། ས་འོག་ད་ལྟ་གི་མི་ཁ་ཤས་ཤིག་གི་མཚན་རྟགས་རྒྱག་རྒྱུ་དེ་འགྲིག་གི་ཡོད་རེད། ཟེར་ནས་ནི་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་སོང་བ། ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་གི་འདུག་ཞུ་མཁན་རེད་འདུག་དང་རེད་མི་འདུག་དེ་ལྷན་རྒྱས་རྣམ་པ་ཚོ་གི་དགོངས་པ་བཞེས་རོགས་བྱེད། འོ་དེ་ཙམ་ཡིན་ལགས་སོ།